ཡུ་ཀེ་རེན་གྱི་ས་སྟེང་ལ་ཨུ་རུ་སུའི་མེ་ཤུགས་འཕུར་མདའ་དང་འཕུར་མདའ་3650ལྷག་དམག་ལངས་ནས་ཟླ་བ་དང་པོ་ནས་ལྔ་པ་བར་བརྒྱབ་སོང་ཅེས་ཡུ་ཀེ་རེན་གྱིས་བཤད་འདུག་མེ་ཤུགས་འཕུར་མདའ་མང་ཆེ་བའི་ནང་སྟངས་འཛིན་བྱེད་རྒྱུའི་གློག་གི་ཅ་ལག་ཆུང་ཁག Micro Electronics ཟེར་བ་རྣམས་ནི་ནུབ་ཕྱོགས་ནས་བཟོས་འདུག་ཅེས་དབྱིན་ཡུལ་གྱི་རྒྱལ་རྒྱུད་གཅིག་སྒྲིལ་ཞབས་ཞུ་ལྟེ་གནས་ཁང་ངམ། དབྱིན་སྐད་ཐོག་བསྡུས་མིང་རུ་སི་ཡི་སྙན་ཐོ་བྲིས་མཁན་གྱིས་བདེ་འཇགས་ལ་བློ་འཚབ་ཡོད་པར་བརྟེན་སོ་སོའི་གདོང་སྦས་ནས་ཨ་རིའི་རླུང་འཕྲིན་ཁང་ལ་དེའི་སྐོར་བཤད་འདུག། It doesn't appear that they actually have the ability to. ཁོ་ཚོར་མཚོན་ཆ་དེ་ཚོ་དཔེ་བཤུས་བཟོ་རྒྱུའི་ནུས་པ་མེད་པ་བཟོ་འདྲ་འདུག་ཡང་ན་དེ་སྔ་བེད་སྤྱོད་བཏང་པ་དེ་ཚོའི་ནང་ལ་ཡོད་པའི་གློག་གི་ཅ་ལག་ཆུང་ཁག་ཚང་མའི་ཚད་གཞི་སླེབས་ཐུབ་པའི་རེ་བ་མི་འདུག་དེ་ཚོ་ནི་ཚད་གཞི་བཟུང་ནས་མཚོན་ཆ་འཕེན་དགོས་ན་གནད་འགག་ཆགས་ཀྱི་ཡོད་རེད། Example, like precision guided munitions. དེའི་ཁོངས་སུ་ཨུ་རུ་སུའི་མཚོན་ཆ་དེང་རབས་ཆེ་ཤོས་Iskander-9M727 Cruise Missile ཟེར་བ་འཕུར་མདའ་དེ་ཚུད་ཀྱི་ཡོད་པ་རེད། རུ་སིའི་ཉམས་ཞིབ་པ་རྣམས་ལ་ཡུ་ཀེ་རེན་ནང་ཨུ་རུ་སུའི་མེ་ཤུགས་འཕུར་མདའ་འཕེན་པ་ཁ་ཤས་རག་ཡོད་པ་དེ་ཚོའི་ནང་ལ་ཡོད་པ་གློག་གི་ཅ་ལག་ཆུང་ཁག་རྣམས་ལ་བལྟས་པའི་སྐབས་སུ། ནུབ་ཕྱོགས་ཨ་རི་དང་ཌཆ་འཇར་མ་ནི་ཚོང་ལས་ཁང་གིས་བཟོས་པའི་གློག་གི་གནས་ཚུལ་གསོག་ཉར་བྱེད་ས་དང་བརྡ་འཕྲིན་གཏོང་ས་ཏར་སྐུད་སོགས་མཐོང་རྒྱུ་ཡོད་པ་རེད། དཔེར་ན་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་རུ་ཐེངས་ཁ་ཤས་གཡུགས་པ་ཨུ་རུ་སུའི་KH-101 Cruise Missile ཟེར་བ་འཕུར་མདའ་ནང་ཕྱི་རྒྱལ་ནས་བཟོས་པའི་ཅ་ལག་31རྙེད་ཡོད་པ་རེད། They are quite prosaic and quite, in many དེ་ཚོ་ནི་ཁ་ལག་ཚ་པོ་བཟོ་སའི་འཕྲུལ་ཆས་དང་སྣོད་ཆས་འཁྲུ་སའི་འཕྲུལ་ཆས་སོགས་གློག་གིས་བཟོས་པའི་ཅ་ལག་མང་པོའི་ནང་བེད་སྤྱོད་གཏོང་གི་ཡོད་རེད། You know, microwaves, dishwashers. ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་མ་བྱས་པའི་སྔོན་ལ་གློག་གི་ཅ་ལག་ཆུང་ཁག་རྣམས་ཨུ་རུ་སུར་ལས་སླ་པོའི་སྒོ་ནས་ཐོབ་ཀྱི་ཡོད་འདུག་འོན་ཀྱང་རུ་སི་ཡིས་ཕྱོགས་གཉིས་ལ་བེད་སྤྱོད་གཏོང་རྒྱུ་ཡོད་པའི་ཁྱབ་ཁོངས་ཀྱི་ཅ་ལག་དང་ཨ་རིས་ཕྱིར་ཚོང་བཀག་སྡོམ་བྱས་པའི་ཅ་ལག་18ངོས་བཟུང་ཡོད་པ་རེད། དེའི་ཁོངས་སུ་ཨུ་རུ་སུའི་དམིགས་བསལ་དམག་གིས་མེ་སྒྱོགས་དང་གནམ་ནས་མཚོན་ཆ་འཕེན་སྐབས་གཏོར་རྒོལ་གྱི་དམིགས་ཡུལ་ལ་ཚད་བརྒྱབ་སྐབས་བེད་སྤྱོད་གཏོང་རྒྱུའི་ལག་པར་བཟུང་ནས་ཕྱོགས་མཚམས་ལྟ་སའི་ནང་གི་གློག་གི་ཅ་ལག་ནུས་པ་ཆེན་པོ་ཞིག་ཚུད་ཡོད་པ་རེད། འཛམ་གླིང་ནང་ཨ་མི་རི་ཀའི་རྗེས་ལ་ཉི་ཧོང་གིས་གློག་གི་ཅ་ལག་མང་ཤོས་བཟོ་བཞིན་ཡོད། ཨུ་རུ་སུའི་མཚོན་ཆ་ནང་རྙེད་པའི་ཅ་ལག་རྣམས་ནི་ལོ་10ལྷག་ཕྱིན་ཚར་ཡོད་པ་དང་། འདི་ལོའི་ཕྱི་ཟླ་2པར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་རྒྱལ་ཁབ་མང་པོས་ཅ་ལག་དེ་རིགས་ཀྱི་ཕྱིར་ཚོང་བཀག་འགོག་བྱས་ཡོད་པ་རེད། སྙན་ཐོ་བྲིས་མཁན་སོ་མར་ཝིལ་གྱིས་ཨུ་རུ་སུས་ཡུན་རིང་ནས་འཕྲུལ་རིག་གི་ཅ་ལག་ཐོབ་རྒྱུར་ཐབས་ཤེས་སྣ་ཚོགས་གཏོང་གི་ཡོད་པ་རེད། It's through the use of a number of front companies that, on the surface, when you conduct due diligence. མདུན་ལ་ཅ་ལག་ཉོ་མཁན་གྱི་ཨུ་རུ་སུའི་ཚོང་ལས་ཁང་རྣམས་ལ་བལྟས་པའི་སྐབས་ལ་ཁྲིམས་མཐུན་གྱི་རྣམ་པ་ཐོན་གྱི་ཡོད་རེད། འོན་ཀྱང་དངོས་ཡོད་ལ་དོན་དག་ངོ་མར་ཚོང་ལས་ཁང་དེ་ཚོ་ནི་ཨུ་རུ་སུའི་ཚོང་ལས་ཁང་ཆེ་ཁག་དེ་ཡང་དམག་མིའི་བཟོ་གྲྭའི་ཁོངས་གཏོགས་ཆགས་བསྡད་ཡོད་རེད། Military industrial complex. ཨ་རི་དང་མཐུན་ཕྱོགས་རྣམས་ཀྱིས་ཨུ་རུ་སུའི་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་དང་བཟོ་གྲྭར་ཅ་ལག་མཁོ་སྤྲོད་བྱེད་མཁན་རྣམས་ལ་དཔལ་འབྱོར་ཉེས་ཆད་བཀལ་ཡོད་པ་རེད། ད་དུང་ཉེས་ཆད་དེ་ལས་དམ་དུ་གཏོང་དགོས་ཀྱི་རེད་ཅེས་སོ་མར་ཝིལ་གྱིས་བརྗོད་འདུག། What's the sanction? དཔལ་འབྱོར་ཉེས་ཆད་བཏང་ནས་ལག་བསྟར་ནན་པོ་བྱས་སྐབས་ཨུ་རུ་སུར་གློག་གི་ཅ་ལག་ཐོབ་རྒྱུར་རིན་པ་མཐོ་རུ་སྤྲོད་དགོས་ཆགས་ཀྱི་ཡོད་རེད། སྙན་ཐོ་བྲིས་མཁན་རྣམས་ཀྱིས་ཟེར་ན་ད་ལྟ་ཨུ་རུ་སུས་གློག་གི་ཅ་ལག་ཆུང་ཁག་རྣམས་སྡེབ་ཏུ་ཐོབ་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བཞིན་ཡོད་པ་དང་། གལ་སྲིད་ཅ་ལག་མཁོ་སྒྲུབ་བྱེད་མི་ཐུབ་ན་དམག་གི་ནུས་པར་ཉམས་ཆག་འགྲོ་སྲིད་པ་རེད་འདུག། ཧེན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།